ཨོ། ཚང་མ་བདེ་མོ། གཙོ་བདག་གིས་ཁྱོད་མགོན་སྐྱབས་གནང་ང་། ཡ། ཕེབས་ནོར་དགའ་བསུ་ཞུ། ཙོག་ཙོག། ཡ་ཡ། ཁྱེད་ཆོ་དེ་ནས་ཙོག། ཨ་ཡེ། སོང་ང་སྒོར་མོའི་འོ་ཆང་ཁྱེར་ར་ཤོག། ཐེངས་སྔོན་མ་འུ་ཆོ་བར་ནས་རྩེ་ཟིག་མ་འགྲིག་ནི་རེད། ཁྱེད་ངས་སྒྲུབ་ནོ་ཚད་ལས་བརྒལ་སོང་ཟིག་འདོད་ན་ཁྱེད་ང་གུ་ཡངས་ཅིག་ཐོངས། ཨ། ཁྱེད་ཀྱིས་དེ་མ་ཟེར། ཐེངས་སྔོན་མ་ངི་ཟིག་སྒྲུབ་ནོ་ར་མི་འགྲིག་གི། ཁྱེད་ཀྱིས་ང་ཚོ་གུ་ཡངས་ཅིག་ཐོངས། ཨ། ས་རེད། ཁྱེད་ཚོ་གང་ཟིག་ནས་ཡོང་ནི་ཡིན། བྱ་བ་ཆི་ཟིག་ལས་ནོ་ཡིན། ཨ། ཁ་དཔེ་ཟིག་ར་སྟག་ཤ་རའི་རྒྱལ་ཁམས་འགྲིམ་དགོ་ནི་རེད་ཟེར། ང་ཚོ་ཨ་ཁུ་ཁྲ་ནར་གི་མྱི་ཡིན། ང་ཚོ་འཐབ་མོ་བ་ཡིན། ནམ་ཡིན་ན་ར་དགྲ་བོ་འཐབ་འཛིང་ཡེད་རྒྱུ་ཡིན། ཡ། སྙན་ངག་པ། ཁྱེད་ལག་སྐྱེས་ཟིག་འབུལ་རྒྱུ་མིན་ནས། ཆི་བཤད་ཀྱི། ཡ། སྒྲ་སྙན་ཁྱེར་ར་ཤོག། མཁྱེན་རྒྱ་ཆེ་བའི་རྒན་རབས་པ་ཚོའི་མདུན་དུ་གླུ་ཞིག་ལེན། གླུ་སྐད་དེ་ལེ་བར་ཁྲི་ཕྲག་བརྒལ་བཞིན་པའི་རྟ་མཆོག་གི་རྨིག་སྒྲ་དང་འདྲ། ངས་དེ་རིང་ནགས་ཀྱི་རྒྱལ་པོ་སེང་གེ་དང་འདྲ་བའི་དཔའ་རྒོད་ཅིག་མཐོང་། ཁོ་ལ་སྙིང་སྟོབས་ལྡན། ཁོས་མཁར་རྫོང་དང་འདྲ་བར་མི་དམངས་ལ་སྲུང་སྐྱོབ་དང་ཁྱིམ་གཞི་ལ་དྲིན་ལན་འཇལ་བཞིན་འདུག། བཟང་ནོ་ཞིག་རག་གི། ངས་ད་དུང་བྱ་ཚོགས་ཀྱི་ཁྲོད་དུ་བྱ་ཕོ་ཞིག་མཐོང་བྱུང་། ཁོ་རང་གི་རྔ་སྒྲོ་དང་ནུས་པ་ལ་ཡིད་ཆེས་བརྟན་པོ་འདུག། ཡིན་ཡང་དྲག་ཆར་སླེབས་དུས་ཁོས་རང་གི་སྡེར་མོ་སྦས་སོང་། འཚབ་འཚུབ་ཀྱིས་ཁོ་གང་ལ་འགྲོ་དགོས་པ་ཡང་ཤེས་ཀྱི་མི་འདུག། ཁ་རེ་ཀོ། ངས་སྒྲ་སྙན་དཀྲོལ་མི་ཤེས། སྒྲ་སྙན་དཀྲོལ་ཤེས་རྒྱུ་ན་ངས་ར་སེམས་འགུལ་སྐད་ཆ་ཁྱོད་ཅིག་ལེན་མོ། ཁྱེད་ཁིར་ཚོ་མང་ང་ཟིག་བཤད་དགོ་ནི་མ་རེད། ང་ཟེ་གང་ཡིན་ས། ཀྲུང་གི་ཨར་ཀི་མྱིས་བེམ་པོ་གི་གང་ན་ཟིག་གི་བཏང་ཡོད། མྱི་ལ་ལ་ཟིག་གི་ལྟ་ཡི། ཀྲུང་གི་ཨར་ཀི་མྱིས་ངོ་དགའ་བཟོ་ཡེད་གི་མེད། ཨ་ས་རེད། ཁྱེད་ཆི་ཟིག་ཟེ། ཁྱེད་ང་ཆོ་ཟུར་ཟ་ཡེད་གོ་ནི། ཁྱེད་འདི་ཡིན་ན། རྩྭ་ཉིན་ནས་སི་སྐྱེ་བ་ཧྲིལ་བ་བཏང་ནི་མ་ར། རབ་ཡིན་ན་ཁྱེད་རང་གི་ཁ་བཏགས་ཤིག་རེད་ར། ཁྱེད་ཀྲུང་གི་ཨར་ཀི་མྱིས་ངོ་དགའ་ཡིན་ནོ་མ་བཤད། ཁྱེད་ཁིར་ཚོ་དར་ཆ་ཕྱར་རེ་བསྡད་ན་ར་ཁྱོད་འགོག་ནི་ཡོད་ནི་མ་རེད། ཁྱོད་བུ་ང་ན་ད་ད་གར་བ་དོ། ད་ཆོག་གོ། ས་རེ། ཁྱོད་འདི་ཡོང་ངས་ད་ཐེངས་ར་ཐེངས་གཉིས་གི་མི་ལས་གི། ཁྱོད་ང་ཚོ་མགྲོན་པོ་ཡིན་ནི་རེད། ད་མིན་གྱི་ན་ངས་ཁྱོད་རྟ་ལྕག་གི་གྲྭ་བ། ཡ། རེམ་མ་ཤོག་རེམ་མ་ཤོག་ཡ། ཨོ། ང་ཚོས་ཁྱོད་ཅེ་ཅིག་ལྟ་ལེ། ཅེ་ཅིག་ལྟ་གི་ཞིག་ར། ཡ། འགྱོ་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 འགྱོ། སྤུན་ཟླ་ཚོ། སྤུན་ཟླ་ཚོ། ཁྱེད་ཚོ་ཅིག་སྡོད་དྲ། ཆི་ཟིག་རེད། ཨ། ངི་མྱིང་ང་ཡི་ལི་ཡ་སི་ཟེར། སྤུན་ཟླ་ཁྱེད་ཆོས་ཨ་ཁུ་ལ་ཧ་མོ་ཅང་ང་སྤོ་བཏང་ན་མི་འགྲིག་གི། ཁོས་དྭ་ཕྲུག་ཚོ་ས་ཁ་བྱིན་ནས་མི་ཚད། ཡུགས་མོ་ཚོ་ཟ་མ་བྱིན་ནས་བྱམས་སྙིང་རྗེ་ཡོད་ནི་མྱི་ཟིག་ཡིན། ང་ར་དང་ཐོག་དྭ་ཕྲུག་ཟིག་ཡིན། ཁོའི་དྲིན་ན་ད་ངས་སྤྲང་བོ་གི་འཚོ་བ་རོལ་མ་དགོས་ནི་རེད། ཁྱེད་ལ་ཧ་མོ་ཅང་ང་བསྟོད་པ་ཡེད་ས་རྒྱུ་ཟིག་མེད་ནོ་ཆི་རེད། རང་གི་ཧ་ས་ཁ་གི་ཉེ་ནོ་བརྗེད་སོང་ནི་རེད། ཁྱེད་ཆོ་ཀྲུང་གི་ཨར་ཀི་མྱི་གི་བྲན་གཡོག་རེད། ཁྱེད་ཅག་ཟིག་ན་མོ་ཁྱེད་ཅག་ཟིག་ཟེ། ཁྱེད་རང་ད། ཨ་ནི་གི་བ་གི་བཟང་ངན་ན་གཅིག་ང་རང་ཡིན་ན་ལྟ་ཕྱིར་ན་བྱས་སོང་བ་དགྲ་བོ་ཚོ་འགྲོ། ཁྱིམ་མ་བཞག་ཡི་དེ་ན་དེ་ན་ཉི་མ་འཁྱོལ་ཐུབ་ཡི་ཟིན་ན། ང་ས་འདི་གི་མྱི་མིན། ངས་འདི་ན་ཞ་ཡི་ཚོ་སློབ་ཁྲིད་ཟིག་ཡེད་གོ་ནོ་ད་ཡིན། གལ་ཏེ་དགོས་མཁོ་ཟིག་ཡོད་བཏང་ན། ངས་ནམ་ཡིན་ན་ར་དགྲ་བོ་ཚོ་ཁྱོད་གྲ་སྒྲིག་ཡེད་ད་ཡོད། ངས་ཁྱོད་གདམ་གསེས་གཉིས་སྟེར། ཡང་མིན་ན་ང་ཚོ་འགྲོ་ག་འགྱོ། དེ་མིན་ན་འདི་ནས་སྡོད་ལ་མུ་མཐུད་དུ་དཔེ་ཆ་ཁྲིད། དེ་ན་ངས་དཔེ་ཆ་ཚང་མ་ཁྱེར་འགྱོ་རྒྱུ་ཡིན། ངས་དེར་དཀའ་ལས་གི་མི་ཐོང་གི། ཆོག་གི་ལྟ་ཡིན། ཚེར་སྡོང་གི་ལམ་ཆེན་འདི་དོན་ངོ་མ་གང་ནས་བརྒལ་ཐུབ་ནི་རེད། ཨ། རྒན་རབས་པ་ཚོ། གཡོག་པོ་ལ་རང་འདི་འུ་ཆོས་ཚེ་གང་བོ་རྒྱབ་ནས་མི་ཕུད་ལ་གོ་ནས་འདུག་གོ་ནི་རེད། ཨོ། དེ་ཧྲ་རྒྱུ་མ་རེད། ད་ལྟ་ཡིན་ནི་མ་རེད། ཨ། ང་དོན་མི་ལ་འཁྱེར་གི། ཁར་ཏན་ཚ་ལེ་ན་ཅི་ཡིན་ན་འགྲིག་ནི་རེད། ད་གཟོད་ཅིག་གི་དེ་ལྟ་ཡིན་ཉན་ཡོད། ཁ་དཔེ་ར། བཙན་པོ་མགོ་མི་སྒུར། གཉོམ་ཆུང་ང་གཉའ་གནོན་མི་ཡེད་ཟེར། བདེན་གི། ཨ་ཟོ་མྱི་གྲངས་ཉུང་གི། རེད་དྲ་ས་ཆ་མང་ནི་རེད། ཐབས་མེད་ན་ཤར་ཕྱོགས་གི་ས་ཆ་དེ་ཝེ་ཐི་ལ་གི་མྱི་བྱིན་བཏང་ན་དེ། དེ་ཉན་ནི་མ་རེད། དེ་ཉན་ནི། ཨོ་ལེ། དེ་མོ་བྱ་ཟིག་ཡོད་ག་རོ། འདི་བ་གི་ཡུལ་ལ་གང་འགྲིམ་དགོས་བཤད་གོ་གི་ཟེར། དེ་མོ་བྱ་ཟིག་ཡོད་ནི། དེ་མོ་ཉོག་གཏམ་བཤད་གི་མ་རེད། ད་ལྟ་ཡིན་དང་ཡིན་ཅིག་བྱེད་དགོས་ནི་རོ། ཨ་རོ་ཁྱོད། མི་ཆེ་གཉིས་ཀ་ནམ་ཡིན་ན་ར་མཉམ་དུ་གནས་ཐུབ་མེད། ས་དུམ་བུ་དུམ་བུ་ཡེད་བཏང་ངས་འདི་མྱིང་ང་རྒྱལ་ཁབ་ཟེར་རྒྱུ་རེད་ལ། ཁྱེད་དེ་རིང་ རང་གི་ལྟེ་ཁྲག་ཕོ་ས་གི་ས་བྱིན་བཏང་ངས། ཡ་དེ་ན་སང་ཉིན་ཁྱེད་རང་གི་ཁྱིམ་གི་བུ་ར་ཐ་གཡོག་གི་ཆུང་མ་སྟེར་རྒྱུ་ན། ཨོ་ལེ། བདེན་གི། འདི་གི་བཤད་ནོ་བདེན་གི། ཡ་དེ་ན་ཁྱོད་དམག་སྣ་ཁྲིད་ལས་གདོང་མཆོང་ངེ་ནོ་གི་མྱི་ཡོད་ལ། འུ་ཟོ་ནང་ན་མྱི་དེ་མོ་ཟིག་ཡོད་ག་ཡོད་གི། ཁྱེད་ཚོས་འདང་ཟིག་རྒྱོབ་ར། མ་འོངས་པ་འུ་ཟོས་ད་བར་གི་འཚོ་བ་འདི་མོ་ཟིག་ར་རོལ་མ་ཐུབ་ན་ཐང་། ཧ་ཟ་ཁའི་རྒྱལ་ཁབ་ཀྱི་ཕྱི་པ་ལྟར་གཡུག་གོ་ནི་ཟིག་ཡིན་འདྲེ་ད་ཀྲུང་གར་ཨར་ཟིག་མིན་ནི་ཡིན། དཔེ་འཇོག་རྒྱུ་ན་ཁྱོད་འདྲ་འདྲ། ཨོ་ལེ་ཨོ་ལེ། དེ་བདེན་གི་མོ། དེ་ངོ་མ་ཡིན། རྣམ་པ་ཚོ་ཁ་རོག་གོ་ཁ་རོག་གོ། ང་ཚོ་ཚང་མ་དོན་ཆེན་སྒྲུབ་རྒྱུ་སྙིང་སྟོབས་མེད་གི་མ་འདོད། རང་དབང་ལ་བརྩོན་ལེན་བྱེད་པའི་རླབས་ཆེན་གྱི་ཕུགས་བསམ་དེ་མཚོན་གྱི་ན། མཛུ་གུ་ལྔ་བཅང་ཁུ་ཚུར་བྱེད་དགོས་ནོ་དཔེ་རེད། ཨོ་ལེ་ཨོ་ལེ། དེ་ཡིན་དང་ན་རང་དབང་གི་འོད་སྣང་དེ་ཡང་བསྐྱར་འཆར་ནོ་ཁོ་ཐག་ཡིན་ནི་རེད། ཨོ་ལེ་ཨོ་ལེ། བདེན་གི་བདེན་གི། འདི་གི་བཤད་ནོ་བདེན་གི་གོ། དེ་ད་འགྲིག་གི་ད་འོ་ན་རེད་ཡ། ཡ་ད་ཧྲ་གི། ངས་སྒུག་གི་ད་ཡོད་ནོ་གི་སྐད་ཆ་ར་འདི་ཡིན། དེས་ན་དེ་རིང་ནས་བཟུང་ད། འུ་ཟོ་ཧ་ས་ཁ་གི་དམག་དཔུང་ཆེན་མོ་གི་དམག་སྤྱི་ཨ་པོ་ཧེ་ཨར་མེ་ཧ་མེ་ཏི་འཇོག་རྒྱུ་ཡིན། ཚང་མ་འཐད་པ་ཡིན། ཨོ་འཐད་པ་ཡིན། འཐད་པ་ཡིན། དེ་ན་འཐད་པ་ཡིན་གོ། ཡ་ཡ་ཡ། ཡིན་ན་ད་དམག་སྤྱི་གཞོན་པ་སྐྱར་ཚིག་གི་རྒྱལ་པོ་ཧྥུ་ཀིན་པེ་འཇོག་བློན་ཆེན་ལགས། ཁྱེད་ཀྱིས་དཔའ་རྒོད་རྣམ་པ་སྨོན་འདུན་ཟིག་ཞུས། ཨ་མིན། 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 གཙོ་བདག་གིས་ང་ཚོ་བུ་དང་བུ་མོ་ཚོ་མགོན་སྐྱབས་གནང་། རེ་བ་ནི་ང་ཚོ་མཐུན་སྒྲིལ་དང་བློ་སེམས་གཅིག་མཐུན་ཡོང་དགོས། ཨ་མིན། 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 སྤུན་ཟླ་ཚོ། དེ་རིང་ད་ཐམས་ཅད་ཀྱི་ཉི་མ་ཐོན་བཏང་ནི་རེད། ད་གཅིག་ཡ། གཅིག་ཡ། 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 ཁྱེད་ཆོ་ཡེ་ལ་དྲན་གི། ཐེངས་སྔོན་མ་ལ་ཧ་མོ་ཅང་གི་ཚོ་བ་ནས་མྱི་ཟིག་གིས་ཨ་ཁུ་ཀྲ་ཨར་ཏ་ཁི་དམག་སྒར་གི་དོན་དག་གླེང་ད། ཀྲུང་ཀ་ཨར་ཀི་ལས་ནོ་དམག་སྒར་དེ་ནས་དམག་ནུབ་རྒྱུ་མ་རེད། དམག་དཔུང་མདུན་སྐྱོད་ཡེ་གོ་དུས་གོ་རྒྱུ་རྟེན་གཞི་གསར་བ་ལས་ནི་རེད་ཟེར་གོ། དེས་ན་འུ་ཟོ་ཐད་ཀར་དུ་སོང་བས་ཁིར་ཟོ་དམག་སྒར་ཐར་ར་སྡོད་གི་བཏང་ན་ཆི་མོ་རེད། དེ་ན་ཁྱོད་དྲག་ཆས་དགའ་བོ་ར། ཁི་ཟོ་དམག་སྒར་གཏོར་བྱེད་གི་མེ་སྒྱོགས་དགོ་ནི་རེད། འུ་ཟོ་མྱི་བཞི་ལྔ་ཟིག་མ་གཏོགས་མེད་གི། ཁི་ཟོ་ཆི་ཡེ་ངོ་ཡ་ཆེ། ནང་གི་ཞིག་ད་རུང་བུད་མེད་ཟིག་ཡིན་ནི་རེད། དམག་སྒར་ཐར་ར་སྡོད་གི་གཏོང་མ་ཐུབ་ན་ར། ཁིར་ཟོ་ལྕགས་ཟིག་འཕེན་ཐུབ་ནི་རེད། དེ་ན་དམག་སྒར་གི་གནས་ཚུལ་ལ་རྒྱུས་ལོན་གསལ་བོ་ཟིག་ཡེ་དགོ་རྒྱུ་རེད། སྔོན་ན་ཚོང་ར་ར་ཚོང་འབྲེལ་རུ་ཁག་ནས་འུ་ཟོས་འགོ་རྩོམ་རྒྱུ་ཡིན། དེས་ན་འུ་ཟོ་དེ་རིང་ལམ་མ་ཆས་རྒྱུ་ཡིན། ཀྲུང་ཀ་ཨར་ཀི་ཆར་ཆག་ཏུ་ཁྱོ། ཨ་ཁྱོ་ཁ་ཚེར་རྐྱང་མེད་ནོ་ཅིག་ཤེས་གི་འཇུག་ཁོ་མར་ཡི་ལས་སི། ཁྱེད་གཉིས་ཀ་འདི་ནས་སྡོད་ལ། འུ་ཟོ་མཚོན་ཆ་སྲུང་བ་སྡོད། ལ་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 ལ། འདི་ན་སེང་གེ་ཟིག་ཡོད་གི། ཨ་ཡ། ཆི་ཟིག་ལྟ་དགོ་ནི། ཆི་ཟིག་ལྟ་དགོ་ནི། ཡ། སོང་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 ། ཨེ། སེང་གེ་རིག་མ་མྱོང་ནི་མ་རེད་མོ། ཡ། མར་ཙི་ག་བ་ལ་སོང་། ཡ། སོང་སོང་སོང་། ཡ། སོང་ཟེར་གོ་ནོ་གོ་གི། མར་ཙི་ག་བ་ལ་སོང་གོ་གི། འུ་ཟོས་རང་རང་ས་ནས་འགུལ་སྐྱོད་ཡེ། གོ་ནོ་ར་རིག་ནོ་ཚང་མ་མ་བརྗེད་ལ་སེམས་མ་བཟུང་བ་སྡོད། རྟ་འཕྲོག་ནས་མ་ཚད། ཀྲུང་ཀ་ཨར་ཀི་མྱི་བསད། སོག་པོའི་བ་ལ་ཐུ་གི་ཁྲིམས་གཞུང་ལྟར་ན། ཧ་ས་ཁོ་གི་མྱི་འདི་གསུམ་ལ་ཁྲིམས་ཐག་བཅད་པ་གཤམ་གསལ་ལྟར། སྤུན་ཆེ་བ་སྲོག་ཁྲིམས་བཅད་པ་ཡིན། ཁོའི་ནུ་བོ་གཉིས་ཀ་གཡོག་པོའི་ཚོང་ར་བཙོང་རྒྱུ་ཡིན། བཙོང་བཏང་ནོ་སྒོར་མོ་ཀྲུང་ཀ་ཨར་ཀི་ཤི་སོང་ནོ་ཁྱིམ་མི་སྟེར་རྒྱུ་ཡིན། ང་ཐོངས། ང་ཐོངས་ཐོངས་ཟེར་ནི་ཡ། ང་ཐོངས། ང་ལྷ་ས་ཁ་གི་མྱི་ཡིན། ང་ཐོངས་ཐོངས། ཧ་ར་སོང་། ནམ་ཉི་མ་ཟིག་ག་ཁྱེད་ཆོ་གསོད་ནི་རེད། འདི་ལྷ་ས་ཁ་གི་རྒྱལ་ཁབ་ཡིན། ལྷ་ས་ཁ་གི་རྒྱལ་ཁབ་ཡིན། འདི་ལྷ་ས་ཁ་གི་ས་ཐོག་ཡིན། ནམ་ཉི་མ་ཟིག་ག་ཏོ་སི་ཅང་། གསོད་ནི་རེད། རེམ་མ་མགོ་ཁྱོད་ལ་ཐོངས། གཡོག་པོ་ད་གཉིས་ཀ་རེམ་མ་གཅིག་ག་ཁྲིད་ལ་སོང་། གནམ་གི་མི་འདི་ནས་ཨ་ཟོ་ཚང་མ་ཉེས་པ་གཅིག་ར་ཡོད་ནི་མ་རེད། འཇོག་འཇོག་ཟེར་ནི་ཡ། ང་ཐོངས་ཐོངས། ཁྱེད་ཆོ་ང་འཚོང་རྒྱུ་གི་དབང་ཆ་ཟིག་གང་ན་ཡོད་ནི། འཇོག་དེ་ནི་དོར། ང་ཐོངས་ཐོངས། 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 འུ་ཟོ་ས་ཐོག་ནས་ཁུར་ཟོ་ཁྲིམས་བཀོད་ཡས། འུ་ཟོ་མྱི་གསོད་གི། ཁྱི་སྐྱག་དེ་ཆོ། སང་ཉིན་བྲན་གཡོག་ཚོང་ར་གི་ཤིང་རྟ་20་ལྷག་ཁི་ཟིག་ཚོང་ཚོགས་སྒྲིག་ལ་མ་བྱེད་ཀྱི་རེད། བདེ་འཇགས་དགོས་ལས་ན་ཆོག་གི། ཁ་ཟོ་ཚོང་ཚོགས་གི་འགོ་བ་སུ་ཟིག་ཡིན་འདུག་ཤེས་གི། སུ་རེད། ཨ་ཡེ་རེད། ང་ཐབས་བཀོད་ཟིག་ཡོད་གི། ཨ་ཟོ་ལག་རོགས་ཟིག་གི་ཇེ་མང་འགྱོ་རྒྱུ་རེད། སྤུན་ཟླ་ཚོ། རང་དབང་ཐོབ་པའི་དགྲ་ཤ་ལེན་ན་འདོད་ན། ངས་བཤད་གོ་ནོ་གསལ་བོ་བྱས་ཉོན། འདི་གཞན་གྱི་མི་རིག་ས་ཟིག་རེད། ང་ཚོའི་ཚོང་འདྲེན་རུ་ཁག་འཇབ་རྒོལ་ལས་གོ་དུས་ཁྱེད་ཚོས་ཆི་ཡེ་སྒྲུབ་དགོས་འདུག་ཤེས་ག་ཟིག། ཁྱོད་སུ་ཡིན་ནི། ང་མྱིང་ང་ས་ར་ཐེ་ཟེར། ང་ཁྱེད་ཚོ་དང་གཅིག་ཧ་ས་ཁ་གི་མྱི་ཡིན། ཆོག་ག། རང་དབང་མེད་ཆོག་དེ་ག་ཤི་སོང་ནས་ག། ཨ་རོ། ཁྱེད་ཆི་ཟིག་གི་གོ་ནི། ཨའི། ཁྱེད་ཅིག་ཟིག་འདྲ་མོ། ཁྱོད་མར་ཙིག་སོང་། ཨའི། ཨ་ཏྲ་ཡོ་ཨ་ཧ་མོ། ཁྱོད་བསྡད་ཁྱོད། ཨ་ཏྲ་ཡོ་ཨ་ཧ་མོ། ལྟོས་ར། ངས་བཤད་ནོ་བདེན་ག་ཟེ། ཁྱེད་ཚོར་སྐོར་རེ་ཞིག་ཡོད། རེམ་མ་མགོ་འདོགས་རྒྱུ་བྱེད་དུ་མི་འདྲེན་ཁྱེད་ལ་མ་གཏོགས་མེད། འགོ་བ་ལགས། ཁི་ཆོས་ཨ་ཟོ་སྐོར་རེ་བཞག་ཟེར་གོ་གི། ཨ་སྐྱག་ཕྲུག། ཁྱེད་ང་སུ་ཟིག་ཡིན་འདུག་ཨེ་ཤེས་གི། ང་ཨ་ཡེ་ཨར་ཡིན། སྐུ་ངོ་ན་ཡེ་གི་བུ་ཨ་ཡེ་ཨར་ཡིན། ཨ་སྐྱག་ཕྲུག། ཁྱེད་ཚོ་སྐད་ཆ་བཤད་གོ་ནོ་སུ་ཟིག་ཡིན་འདུག་ཨེ་ཤེས་གི། ཁོ་ད་ཀྲོ་ནི་ན་ཡིན་གི་བུ་ཨ་ཡེ་ཨར་རེད། ཁྱོད་སྐྱེས་པ་རབ་ཟིག་ཡིན་ན་ང་ཁེར་ཐུག་རྒྱག་གི་ཁོ། ཁིར་གེ་ཁྱེད་ཁེར་ཐུག་ཨེ་རྒྱུ་ཟེར་གོ་གི། ཁེར་ཐུག་ཨེ་རྒྱུ་དོ། ཁྱེད་ཉོག་ཅི་ཆི་ཟིག་གོ་ནི། སེམས་ཁུར་ཡེ་མི་དགོས། ངས་ཁིར་གེ་ཆི་ཟིག་གི་ཅིག་སྟེ།